རེད་བསམ་ཡ་དེ་འདྲ་རྩ་བ་ཉིད་ནས་མི་འདུག་དེ་ཡིན་དུས་ཙམ་པ་ཡང་ང་ཚོ་གནད་དོན་ག་རེ་བལྟས་པ་ཡིན་ནའི་ཁོ་ཕྱོགས་གཅིག་གཅིག་པུ་མ་ཡིན་པ་བྱས་རྒྱ་ཆེ་ས་ནས་ལྟ་དགོས་ཀྱི་ཡོད་དུས་ཙམ་པ་ང་ཚོ་ངོས་ནས་འབད་བརྩོན་ཞུ་དང་ཞུ་བཞིན་པ་རེད། ཡིན་ནའི་ད་ལྟ་འདི་དང་འདི་ཡིན་ཟེར་ནས་ཞུ་ཐུབ་ཡ་གནས་སྟངས་ཁག་པོ་རེད། ཁྱེད་དགོངས་དག་ཁྱེད་རང་གི་ད་འདི་ང་ཚོ་ས་གནས་ཀྱི་བོད་པ་ཚོ་ད་ཐུག་ནས་ནི་ཅིག་ད་གསུང་བཤད་གནང་བའི་སྐབས་དེ་ད་སྤྱི་ཡོངས་ཀྱི་ཆ་ནས་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོད་ཟེར་ཏེ་གསུང་གི་འདུག་ཡིན་ན་ད་ང་ཚོ་ཚང་མས་ཅིག་ད་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ག་འདྲ་ཡོད་མེད་ང་ཚོ་ཅིག་ཕྱོགས་མང་པོ་ཅིག་མཐོང་ཡོང་གི་འདུག་ད་ལྟ་ནི་ཁྱེད་རང་ད་ལོ་2་དང་ལྷག་འགྲོ་གི་ཡོད། ད་ཁྱེད་རང་བཀའ་བློན་ཆ་ཚང་དེ་ད་ལྟ་ཡོང་བ་མ་རེད། ཆེས་མཐོའི་ཁྲིམས་ཞིབ་པ་ད་ལྟ་ཡོང་བ་མ་རེད། ཨ་ནི་ཅིག་ད་རང་དབང་ལྡན་པའི་འགན་འཛིན་དེ་འདྲ་མང་པོ་ཅིག་བསྐོ་མ་ཐུབ་པ་འགག་བསྡད་ཡོད་རེད་ཟེར་གི་འདུག་ད་སྤྱི་འཐུས་ནི་ད་སྤྲེའུ་ཚང་རྡོ་ཞུ་བ་ནང་བཞིན་གི་རྦད་དེ་ད་ཚོགས་མ་ཐུབ་པ་དེ་འདྲ་རྦད་དེ་ཁྲིམས་ར་དེ་བཟོ་ཐུབ་ཀྱི་མི་འདུག་ད་འདུག་སེ་ཅིག་བལྟས་དུས་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གི་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོ་བལྟས་པ་ན་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་པའི་ལམ་མ་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་ད་བློ་འཚབ་ར་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཨ་ནི་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་ཀྱི་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། སྲིད་དབང་སྒེར་གཅོད་པ་ཟེར་དུས་སྲིད་དབང་སྒེར་གཅོད་པ་སུས་བྱེད་ཀྱི་འདུག་གསུངས། ད་སྤྱི་འཐུས་སྲིད་དབང་སྒེར་གཅོད་པ་བྱེད་ཡ་དེ་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་ཨ་ནི་དེ་མ་གཏོགས་ཡང་གསལ་པོ་བཟོ་ན་མ་གཏོགས་ཅིག་གིས་ད་བསྡད་ཀྱི་མི་འདུག་བ། བྱས་ཙང་ངས་ཁ་སང་མང་ཚོགས་ལ་ཞུ་ཡ་དེ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་སྤྱིར་བཏང་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་དེ་རེད་མ་གཏོགས་ད་ལྟ་ང་ཚོ་དམངས་གཙོའི་གི་ཡི་གེ་འགྲོ་སྟངས་དེ་ཚང་མ་ཧྲ་ཏག་ཏག་ཡོད་ཟེར་ནས་ཞུས་མེད་བསམ་བསམ་འདྲ་ཞིག་གལ་སྲིད་ཡང་ངས་དེ་ནས་ཞུས་ཡོད་པ་ཡིན་ན་ནི་གནས་སྟངས་གཅིག་རེད། ད་ད་ལྟའི་གི་གནས་བབ་འདི་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས་ང་ཚོ་དེ་ཅིག་རང་བཙན་ཡོད་མཁན་གྱི་ལུང་པ་ནང་བཞིན་ལ་དཔེ་ལྟ་བྱས་ལས་ཀ་བྱས་བསྡད་པ་ཡིན་ན་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། དེ་རྒྱ་གར་ནང་ལ་བཙན་བྱོལ་བ་བྱས་ནས་བསྡད་ཡོད་རེད། རྒྱལ་ཁབ་གཞན་པ་ཅིག་གི་བཀའ་དྲིན་ལ་བརྟེན་ནས་བསྡད་ཡོད་རེད། དེ་ཚོ་ང་ཚོ་བསམ་ཤེས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་བཀའ་བློན་བསྐོ་ཐུབ་མ་ཐུབ་ཟེར་ཡ་དེ་གནས་སྟངས་གཅིག་རེད། བཀའ་བློན་ཡིན་གཅིག་མིན་གཅིག་ཆ་ཚང་བསྐོ་དགོས་ཡ་ཁྱབ་པ་ཡ་གལ་མ་རེད། བཅའ་ཁྲིམས་ནང་ལོགས་ལ་བཀའ་བློན་བདུན་ཚང་མ་བསྐོ་དགོས་རེད་ཟེར་ཡ་དེ་འདྲའི་གལ་ཡོད་མ་རེད། ད་བྱུང་བ་ཡིན་ན་ཁོ་ཚང་མ་བསྐོ་ཐུབ་པ་ཡིན་ན་ཡག་ཤོས་རེད་བ། དེ་ལས་གལ་ཆེ་ཡ་དེ་ད་ཁྲིམས་ཞིབ་ཁང་དེ་ད་ལྟ་ཅིག་ཁྲིམས་དཔོན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་ཡར་སླེབས་དུས་ལྷག་བསྡད་པ་དེ་གས་དེ་ཡར་ཕེབས་ཐུབ་ཡ་དང་། རང་དབང་ཅན་གྱི་སྡེ་ཚན་འགན་འཛིན་ནང་ལ་ད་རྩིས་ཞིབ་འགན་འཛིན་བགྲེས་ཡོལ་ཕེབས་ཟིན་པ་རེད། རྩིས་ཞིབ་འགན་འཛིན་ཡར་ཕེབས་ཐུབ་ཡ་དེ་ལོ་རྗེས་མ་འོས་བསྡུ་འགན་འཛིན་དང་ད་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་གཅིག་ལྕོགས་འཁྱུར་འགྲོ་གི་ཡོད་རེད། དེ་ང་ཚོ་ད་ཐ་དད་བཟོ་ཡ་གི་འཆར་གཞི་ཡོད་རེད། དེ་ཡིན་དུས་ཐ་དད་ཟེར་དགོས་རེད། ད་འགན་འཛིན་སོ་སོ་སོ་ལ་བསྐོ་ཡ་གི་འཆར་གཞི་དེ་འདྲ་ཡོད་རེད། དེ་ཨ་ནི་འོས་བསྡུ་དེ་ནི་ཡང་ལོ་གཅིག་གཉིས་ནས་འོས་བསྡུ་སླེབས་རན་གི་ཡོད་རེད། དེ་འདྲ་ཡིན་དུས་ཁོ་སྒྲིག་འཛུགས་དེ་ཆ་ལག་ཚང་བ་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་ལས་འགན་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ངས་གང་ལྟར་ད་ང་ཚོ་དམངས་གཙོའི་ནང་ལོགས་ལ་ཏོག་ཙམ་བསམ་བློ་མཐུན་མ་མཐུན་དང་དེ་འདྲའི་གནས་སྟངས་ཡོང་གི་རེད། ད་ལྟ་མང་ཚོགས་ཀྱི་བསམ་ཚུལ་མང་ཚོགས་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་རེད། སྤྱི་འཐུས་ནང་ལོགས་ལ་ཏན་ཏན་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ད་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ལ་ཡང་ཏན་ཏན་སྤྱི་འཐུས་རྣམ་པ་ཚོ་གི་ཐུགས་འགན་བཞེས་ཀྱི་རེད་བསམ་གྱི་འདུག་དེ་མི་མང་བསྐུར་བཞག་པའི་ལས་འགན་རེད། དེ་ཡིན་དུས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་ད་བཅའ་ཁྲིམས་ཟེར་བ་རེད། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་བཅའ་ཁྲིམས་དང་སྒྲིག་གཞི་གཉིས་ཀ་ཚུད་པའི་གི་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། ཨ་ནི་ཁ་སང་གྲོས་ཚོགས་སྔོན་ལ་སྙན་ཐོ་ཕུལ་ཐུབ་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་གྲོས་ཆོད་གཞིར་བཟུང་བྱས་པ་ཡིན་ན་སྤྱི་ཟླ་2་པའི་ཟླ་མཇུག་ལ་ཡ་ལས་མཇུག་སྒྲིག་བྱས་ཨ་ནི་སྙན་ཐོ་དེ་ཚོགས་དྲུང་ལས་ཁུངས་ལ་ཡ་ཕུལ་དགོས་ཀྱི་ཡོད་རེད། སྤྱི་ཟླ་3་པའི་ནང་ལོགས་ལ་ཡ་བསྐྱར་བཅོས་སླེབས་དགོས་ཀྱི་ཡོད་རེད། དེ་དུས་ང་ཚོ་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་གཅིག་གིས་ད་ལྟ་བར་དུ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་60་ལྷག་ཙམ་རིང་ག་ལ་ཡ་སྐུ་ལས་བསྐྱོན་བྱས་ཙོག་ཙོག་བཟོས་བཞག་པ་དེ་གཏོར་ཡ་དེ་ད་ད་ལྟ་ང་ཚོའི་དུས་ཚོད་ནང་ལ་བྱས་པ་འདྲ་བོ་ཞིག་ཡིན་པ་ཡིན་ན་ད་དེ་ལས་ནག་ཉེས་ཆེ་ཡ་ཅིག་ང་ཚོ་ཡོང་ཡ་ཡོད་མ་རེད་པ། དེ་ཏན་ཏན་སྤྱི་འཐུས་རྣམ་པ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་རེད་བསམ་གྱི་འདུག་ད་འདི་ནི་ཁྱེད་རང་ཐོག་མ་ནས་སྲིད་སྐྱོང་གི་ད་འོས་མི་ལངས་པའི་སྐབས་དེ་དམ་བཅའ་གཅིག་དེ་ཀྱི་བོད་པ་ཚོ་གཞིས་ཆགས་ནས་སྔ་མ་ནང་བཞིན་གྱི་ཅིག་ད་རུག་རུག་ཅིག་ད་ཐུབ་ཡ་ད་གཞིས་ཆགས་ནས་མི་འཁོར་ཐུབ་ཡ་གི་མཐུན་རྐྱེན་དེ་བསྐྲུན་གི་ཅིག་བསྐྲུན་ཐུབ་པ་བྱེད་ཀྱི་ཡིན་དེ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཁྱེད་རང་དམ་བཅའ་གཅིག་དེ་དེ་ཡིན་བསམ་སོང་། ད་ད་ལྟ་ལོ་2་ར་ཕྱེད་ཀ་ཅིག་ཡས་མས་ཅིག་འགྲོ་གི་ཡོད་པའི་སྐབས་དེ་ཅིག་གཞིས་ཆགས་བོད་དེ་མུ་མཐུད་ནས་སྲ་བརྟན་བྱེད་ཡ་ད་མི་གཞིས་ཆགས་ནས་བསྡད་ཐུབ་ཡ་དེ་ག་འདྲ་ཅིག་ཡོང་གི་འདུག་ད་ང་ཚོ་བསམ་བློ་བཏང་ཡ་དང་ལས་ཀ་དངོས་སུ་བྱེད་པའི་སྐབས་ལ་ཡ་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ང་ཚོའི་བསམ་བློའི་ནང་ལས་གཞི་ཚོ་ཚང་མ་བང་བསྒྲིགས་བཞག་ཡོད་རེད། དཔེར་ན་དཀའ་ངལ་གཅིག་དེ་རུབ་སྡོད་གཞིས་ཆགས་ནང་ལོགས་ནས་གཞོན་སྐྱེས་ཐོན་འགྲོ་གི་ཡོད་པའི་དཀའ་ངལ། ད་འདི་གས་འདི་དཀའ་ངལ་གཞན་པ་འདི་བོད་ནས་ཚུར་ཕེབས་བཞག་པ་ད་འདས་པའི་ལོ་30་40་ཕེབས་བཞག་པ་ཡང་ཐོབ་ཐང་ཅི་ཡང་མེད་པ་འདི་གས་འདི་མར་ཅིག་གཞིས་ཆགས་ནང་ལ་སྤོ་ཐུབ་ན་བསམ་ན་འདི་ད་བཀའ་ཤག་འདི་གི་རྒྱུན་ལྡན་གྱི་བཀའ་ཤག་གི་ལས་ཀ་བྱས་ལས་འཕར་མ་ཅིག་འགན་འཁྱེར་བྱས་བྱེད་ཀྱི་ཡོད་རེད། ཡིན་ནའི་ཡང་མང་ཚོགས་ངོས་ནས་ཡང་བསམ་བློ་ཏག་ཏག་ཅིག་བཏང་མ་ཐུབ་པ་ཡིན་ན་ང་ཚོ་མང་ཚོགས་ལ་བཙན་བཀའ་བཏང་ཤེས་ཀྱི་མ་རེད་པ། བཀའ་ཤག་གི་སྲིད་བྱུས་ཅིག་འགྲིག་གི་རེད། སྲིད་བྱུས་དེའི་གི་དགོས་པ་རྒྱུ་མཚན་དམིགས་ཡུལ་ཆ་ཚང་ཅིག་འགྲེལ་བཤད་བརྒྱབ་བྱས་འདུག་བྱེད་ཀྱི་ཡོད་རེད་དེ། ཡང་མང་ཚོགས་ནང་ལོགས་ནས་དཔེར་ན་མི་ཚང་20་30་ཞིག་ས་གནས་གཅིག་ལ་བསྡད་ཡོད་པ་དེ་ང་ཚོ་ད་ག་རང་བསྡད་ཀྱི་ཡིན། སྐུ་མཁྱེན་དེ་ཡིན་ཡོད་ད་ག་རང་ལ་ས་ཆ་ཉོས་ཁང་པ་བརྒྱབ་ནས་སྤྲད་རོགས་བྱེད་ལབ་དུས་ཙམ་པ་ལ་དེ་བཀའ་ཤག་གི་དགོས་པ་དང་དམིགས་ཡུལ་དང་མཐུན་ཐུབ་ཀྱི་མི་འདུག་བ། དཔེར་ན་རྡ་རམ་ས་ལ་གཡས་གཡོན་ལ་ཡ་བོད་ནས་གསར་དུ་ཕེབས་ཤག་མཁན་ཚོས་ད་ང་ཚོ་རྡ་རམ་ས་ལ་གཡས་གཡོན་རང་ལ་ཐབས་ཤེས་ཅིག་མ་ཐོན་པ་ཡིན་ན་ཨ་ནི་ས་ཆ་གཞིས་ཆགས་ཕྱིན་པ་ཡིན་ན་ཐུག་ག་ཡོད་མ་རེད། མི་སེམས་འཚབ་ཡོང་སྲིད་ཀྱི་རེད་བ། ཅིག་འཚོ་བ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར། ད་ང་ཚོས་ཀྱི་གཞིས་ཆགས་ལ་མར་སྤོ་ཡ་གཅིག་པུ་མ་ཡིན་པའི་གི་དེ་དང་མཉམ་དུ་ཡང་མཐུན་རྐྱེན་ག་རེ་སྦྱར་ཐུབ་ས་རེད། ད་མང་པོ་ཅིག་ཁས་ལེན་བྱས་པ་ལ་མི་མ་འོངས་པ་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་སྒྲུབ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁས་ལེན་རྫུན་མ་དེ་འདྲ་བྱས་པའི་གི་མང་ཚོགས་ལ་དབུ་སྐོར་ཞུས་པ་དེ་གཅིག་པ་ཆགས་འགྲོ་གི་ཡོད་རེད་བ། དངོས་ཡོད་གནས་ཚུལ་དང་མཐུན་པའི་གི་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་བསམ་པའི་གི་སེམས་ཤུགས་དེ་ཡོད། འབད་བརྩོན་བྱེད་ཡག་གི་ཅིག་སྙིང་སྟོབས་འདྲ་བོ་དེ་ཡོད་དེ། ཡང་མང་ཚོགས་ངོས་ནས་མཐུན་འགྱུར་ཚད་ལྡན་ཞིག་མ་ཡོང་བ་ཡིན་ན་ཁག་པོ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་མང་ཚོགས་ལ་སློབ་གསོ་རྒྱག་གི་རྒྱག་གི་འགྲེལ་བཤད་རྒྱབ་གི་རྒྱབ་གི་བྱས་བྱས་དེ་འདྲ་ཅིག་གི་ཡོང་ཐུབ་ཡ་ལ་དེ་ཡོད། ད་དེའི་སྒང་ལ་འཚོ་རྟེན་གྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་ཚོའི་གཞིས་ཆགས་མང་ཆེ་བ་ཅིག་ད་གྲོང་གསེབ་རྒྱ་གར་གྲོང་གསེབ་ཀྱི་ཁུལ་ལ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཚོའི་ནང་ལོགས་ལ་ཡང་དེང་དུས་ཀྱི་ད་གཞོན་སྐྱེས་སློབ་སྦྱོང་ཐོན་བཞག་པ་ཚོ་སློབ་སྦྱོང་དང་འཚམས་པའི་གི་ང་ཚོ་ལས་ཀ་སྤྲད་ཐུབ་མ་ཐུབ་ཟེར་ཡ་དཀའ་ངལ་ཅིག་རང་བཞིན་འཕྲད་ཡོང་གི། ད་དེ་ཚོའི་སྒང་ལ་ད་ལྟ་ལས་གཞི་བང་དང་སྒྲིག་དང་སྒྲིག་བཞིན་པ་རེད། ཚང་མ་ལོ་དུས་གཅིག་ནང་ལོགས་ལ་ཡོང་ཐུབ་ཡ་ཁག་པོ་རེད་ཤག་ཁོ་རྫུ་འཕྲུལ་ནི་བསྟན་ཡ་མི་འདུག་ཨ་ནི་ལས་བྱེད་ཚོ་གི་ནུས་པ་ལ་ལྟ་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་མཐུན་རྐྱེན་གྱི་རོགས་རམ་ལ་ལྟ་དགོས་ཀྱི་ཡོད་རེད། མི་མང་གི་འདོད་པ་དང་བསྟུན་གྱི་མཐུན་ཐུབ་ཀྱི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་ལྟ་དགོས་ཀྱི་ཡོད་རེད། དཔེར་ན་ལས་བྱེད་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལོ་རྟག་པར་རེ་བཞིན་ལས་བྱེད་35་ནས་40་ཅིག་དགོངས་པ་ཞུས་ནས་ཕེབས་འགྲོ་གི་འདུག་མང་ཆེ་ཅིག་ཕྱི་རྒྱལ་འགྲོ་ཡ་ཁག་པོ་བྱུང་བ་ཡིན་ན་རྩ་དགོངས་ཞུས་ནས་ཕེབས་འགྲོ་གི་འདུག་བ། ལས་བྱེད་ཚོ་ཡིན་ནའི་དགུང་ལོ་ཆུང་བ་མང་པོ་ཞིག་དུས་ཙམ་པ་ཡང་དེའི་གི་སློབ་སྦྱོང་ཡག་པོ་ཡོད་པ་ཡིན་ནའི་ཡང་ཅིག་ཉམས་མྱོང་གི་འདང་མ་འདང་ལས་ཀ་བྱེད་པའི་སྐབས་ལ། དེ་བྱས་ནས་ད་ང་ཚོ་ཅིག་གྲངས་ཐོ་རེད། སྒྲོམ་གཞི་རེད། ལམ་ལུགས་རེད། དེ་གའི་ཚང་མ་ཅིག་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན་དེ་ཚོ་བཟོ་ཡ་ལ་དུས་ཚོད་ཞེ་པོ་ཅིག་དགོས་ཀྱི་འདུག་ལས་སླ་པོ་མི་འདུག་ཁྲིམས་དང་སྒྲིག་གཞི་བཀོད་ཁྱབ་ལམ་སྟོན་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་གི་དུས་དང་བསྟུན་པའི་གི་བསྐྱར་བཅོས་བྱེད་ཡ་ལ་དུས་ཚོད་ཞེ་པོ་ཅིག་དགོས་ཀྱི་འདུག་བྱས་ཙང་འདི་ཚོ་ཚང་མ་ལོ་ལ་དུས་ཚོད་བཏང་བྱས་གང་ལྟར་ཅིག་ལྗིད་སྙོམས་ཀྱི་ཐོག་ནས་ང་ཚོ་ཅིག་ཡོང་ཐུབ་ཡ་ལ་ཡ་འབད་བརྩོན་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད། ད་དུང་ལོ་གཉིས་དང་ལྷག་ཕྱེད་ཀ་ལྷག་མ་དེ་ནང་ལོགས་ལ་ང་ཚོ་ཇེ་གསལ་ཇེ་གསལ་འགྲོ་གི་རེད་བསམ་གྱི་འདུག་ད་ཐེངས་དང་པོ་བཀའ་ཤག་གིས་ད་ལོ་ཕྱི་ཟླ་4་པའི་ཚེས་10་ལ་ཡ་ང་ཚོ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཕུགས་དམིགས་ཀྱི་ཡིག་ཆ་ཅིག་བཏོན་ཡོད་རེད། འདི་མི་མང་གིས་གཟིགས་པ་ཡིན་ན་ཨ་ནི་ད་ལྟའི་བཀའ་ཤག་འདི་གི་མ་འོངས་པ་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡིན་ནའི་རེད། འཛིན་སྐྱོང་གི་ཐོག་ལ་ཡ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་འདུག་འདི་མཁྱེན་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། ད་ཡིན་ནའི་མང་ཚོགས་ག་ཚོད་ཐུགས་སྣང་གནང་གི་ཡོད་མེད་ཟེར་ཡ་དེ་གཅིག་རེད་བ། ང་ཚོ་མར་ས་གནས་ལ་ཕྱིན་པའི་སྐབས་ལ་མི་མང་ལ་ག་ཚོད་ཐུབ་ཐུབ་ཅིག་གི་འགྲེལ་བཤད་ཞུ་ཡ་དང་དེ་ཚོ་ཞུ་བསྡད་ཀྱི་ཡོད། ད་དེ་ནས་ཁྱེད་དགོངས་དག་ཁྱེད་རང་གི་དོན་དག་གཞན་པ་ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལས་བྱེད་པ་ཆ་བཞག་པ་ཡིན་ན་ད་ཅིག་གཞུང་ཞབས་རང་རང་ཁོངས་ལས་བྱེད་ཨ་ནི་ད་འཕྲལ་སེལ་ཟེར་ངོ་མ་དེ་འདྲ་ཅིག་ཡོད་རེད། ད་དེང་སང་དེ་ཡོད་ན་མེད་ན་མི་ཤེས། ཁྱེད་རང་གི་རང་ཁོངས་ལས་བྱེད་པ་གི་ཅིག་ད་གནས་སྟངས་དེ་ཅིག་ལེགས་བཅོས་གནང་གི་ཡིན་ཟེར་དེ་འདྲ་ཅིག་གསུངས་སོང་། དེ་ཅིག་ལེགས་བཅོས་གནང་དགོས་གསུངས་པ་ཡིན་ན་དེ་ཅིག་ག་རེ་ག་རེ་གནང་རྩིས་ཡོད། རང་ཁོངས་ནང་ལ་རིམ་པ་ཁ་ཤས་ཅིག་ཡོད་རེད། མིང་ཐ་སྙད་མི་འདྲ་མི་འདྲ་མ་གཏོགས་ཅིག་གི་དཔེར་ན་རྡ་རམ་ས་ལ་ནང་ལ་ཟུར་འཇོག་ལས་བྱེད་ཟེར་ཡ། ཟུར་འཇོག་ལས་བྱེད་ཟེར་ཡ་ཚོ་ད་མང་པོ་ཞེ་དྲག་ཡོད་མ་རེད། 30་ལས་ཉུང་བ་ཡོད་རེད། དེ་ཚོ་ད་སྔོན་མ་ནས་དཔལ་འབྱོར་ལས་ཁུངས་དང་རྡ་རམ་ས་ལ་རང་ཁོངས་རང་བྱས་རྗེས་ད་འདི་གའི་འདི་ཡང་ཁོ་སྡེ་ཚན་ཟུར་དུ་གཅིག་རེད། དབུས་ལ་ཡོད་པའི་གི་ཟུར་འཇོག་ལས་བྱེད་ཟེར་ཡ་དེ་ཚོ་ཕྲན་ག་ད་ཁོ་ད་ལོ་ཡུན་ཁ་ཤས་གང་འཚམ་ཕྱིན་ནས་ཁོ་རྫོགས་འགྲོ་ཡ་ཅིག་རེད། ད་དེ་མུ་མཐུད་ནས་གནས་བསྡད་ཡོད་རེད། ཁོ་སྒྲིག་གཞིའི་ནང་ལོགས་ལ་ཡང་བཅུག་མ་ཐུབ་པ་བྱས་བྱས་འདུག་སེ་ལྷག་བསྡད་ཡོད་རེད། ཁོ་འགྲོ་སྟངས་གཅིག་གི་ཐོག་ནས་འགྲོ་བསྡད་ཡོད་རེད། ད་རང་ཁོངས་ལས་བྱེད་ཁག་ཅིག་དེ་དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡང་ཨ་ནི་ས་གནས་སོ་སོ་སོར་འཕྲོད་བསྟེན་སྨན་ཁང་མང་པོ་ཅིག་ཡོད་རེད། དེའི་ནང་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་རིགས་དེ་གཅིག་རེད། ནང་སྲིད་ལས་ཁུངས་ཆ་བཞག་གི་ཡིན་ན་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡང་ས་གནས་འགོ་འཛིན་ལས་ཁུངས་དང་འགོ་འཛིན་ལས་ཁུངས་ནང་ལ་ཡང་ལས་བྱེད་ཁག་ཅིག་དབུས་ནས་མར་བཏང་བཞག་པ་དང་ཡང་ཁག་ཅིག་ས་གནས་རང་ནས་ལས་ཀ་སྤྲད་བཞག་པ་དེ་འདྲ་ཡོད་རེད། བདེ་སྲུང་ནང་ལོགས་ལ་ཆ་བཞག་གི་ཡིན་ནའི་ཡང་བདེ་སྲུང་ལ་ཡང་ཡན་ལག་ཚོ་ནང་ལོགས་ལ་ཡང་དབུས་ཀྱི་ལས་བྱེད་དང་ཨ་ནི་ཡང་ས་གནས་ཀྱི་ལས་བྱེད་ཟེར་ད་རིམ་པ་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོ་ང་ཚོ་གཅིག་གྱུར་འདྲ་བོ་ཞིག་བཟོ་ཐུབ་པ་འདྲ་བོ་བྱས་ན་སྒྲིག་འཛུགས་གཅིག་འོག་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ལ་ཨ་ནི་སྒྲིག་གཞི་གི་གཅིག་གྱུར་འདྲ་བོ་ཞིག་དང་ཐོབ་ཐང་དང་དེ་ཚོའི་ཐོག་ནས་གཅིག་གྱུར་འདྲ་བོ་ཅིག་བཟོ་ཐུབ་ཡ་དེ་བྱེད་ཐུབ་པ་ཡིན་ན་ཨ་ནི་དབུས་ཀྱི་ལས་བྱེད་གཞུང་ཞབས་ལས་བྱེད་འདེམས་ངོ་ལྷན་ཁང་གིས་བསྐོ་བཞག་བྱས་བཞག་པའི་གི་ལས་བྱེད་ཨ་ནི་ཟུར་འཇོག་དེ་ཁོ་རིམ་པས་ཅིག་རྫོགས་འགྲོ་ཡ་བྱས་ཨ་ནི་ས་གནས་རང་ཁོངས་དེ་གའི་འགྲོ་སྟངས་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན་ད་ཕལ་ཆེར་ང་ཚོ་ འཛིན་སྐྱོང་གི་སྒྲོམ་གཞི་གི་འོག་ལ་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་ཐོབ་ཐང་ཟེར་ཡ་ཚོ་ང་ཚོ་ག་ལ་གང་འཚམ་ཅིག་ཚད་དང་ལྡན་པ་ཅིག་བཟོ་ཚར་གི་ཡོད། དེ་བྱེད་དུས་འདི་ཚོ་ལ་དུས་ཚོད་ཞེ་པོ་ཞིག་བཏང་དགོས་ཐུག་གི་འདུག་བྱས་ཙང་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། ད་ང་ཚོ་ད་རིང་དེ་དུས་ཚོད་འདི་ག་ཞིག་བཏང་དགོས་ཐུག་གི་ཡོད་རེད་དེ། མ་འོངས་པ་སྲིད་སྐྱོང་ཕོ་མོ་སུ་འདྲ་ཞིག་ཕེབས་པ་ཡིན་ནའི་དེ་ཚོ་སྒང་དུས་ཚོད་ཞེ་དྲག་བཏང་མ་དགོས་བྱས་ལས་དོན་རང་སྒང་ལ་འཇུག་ཐུབ་ཡ་ཅིག་སྒང་ལ་ད་ང་ཚོས་ཤུགས་རྒྱག་གི་ཡིན། ལོ་ལྔ་དེ་ནང་ལ་ང་ཚོ་འདི་ལྟར་ནུས་པ་ཡིན་གཅིག་མིན་གཅིག་བཏོན་ཐུབ་པ་བྱེད་ཀྱི་ཡིན་ཞེས་ནས་འདི་སྒང་དཀའ་ལས་རྒྱག་གི་ཡོད། ད་འདི་ནས་ད་ལྟའི་དུས་ཚོད་འདི་ད་དངོས་གནས་ཀྱི་མི་རབས་རྦད་དེ་འགྱུར་གྱི་ཡོད་པའི་རྦད་དེ་ད་དུས་ཚོད་ད་ག་རང་ད་ཧ་ལས་པའི་ཅིག་དུས་ཚོད་ད་ཉག་ཕྲ་བ་ཅིག་གི་ག་པར་སླེབས་བསྡད་ཡོད་འདུག་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡིན་ན་རེད། ཅིག་མི་རབས་རྒན་པ་བོད་ནས་ཕེབས་པ་མང་ཆེ་ཅིག་རྫོགས་འགྲོ་གི་འདུག་ད་ཁྱེད་རང་གི་ཅིག་སྲིད་སྐྱོང་གི་ཐུགས་འགན་ཅིག་བཞེས་ཡོད་དུས་ཅིག་བོད་པའི་སྤྱི་ཚོགས་མང་པོ་ཅིག་ག་ཕེབས་ཐུབ་ཀྱི་ཡོད་རེད། ཅིག་མི་རབས་གཞོན་པ་ཚོས་ཨ་ནི་རྒྱུན་མཐུད་ནས་བོད་དོན་འཐབ་རྩོད་ཀྱི་ལས་འགན་དེ་རྒྱུན་འཁྱོངས་བྱེད་ཡ་ལ་འགན་དེ་འཁུར་ཐུབ་ཡ་ལ་ནུས་པ་དེ་ཨ་ནི་ག་ཚོད་ཙམ་འདུག་ད་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་གདོང་ལེན་བྱེད་དགོས་ཡ་དེ་རུབ་སྡོད་སྤྱི་ཚོགས་འཐོར་འགྲོ་ཡ་དེ། ད་དེ་ནས་གཞོན་སྐྱེས་མང་ང་ཕྱི་ལོགས་འགྲོ་ཡ་དེ་རེད། ཕྱོགས་གཞན་པ་གཅིག་ནས་བལྟས་པ་ཡིན་ན། གཞོན་སྐྱེས་མང་པོ་ཞེ་པོ་ཕྱི་རྒྱལ་ལུང་པ་ཁག་མང་པོ་ཅིག་ནང་སླེབས་བསྡད་ཡོད་རེད། ཕྱི་རྒྱལ་ལུང་པ་སོ་སོ་སོ་སླེབས་སའི་ནང་ལོགས་ལ་ཡ་དེའི་མི་ཚེ་ཆགས་འགྲོ་གི་ཡོད་རེད། སྐད་ཤེས་ཀྱི་ཡོད་རེད། དེའི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་ཡོད་རེད། དེའི་སྒང་ལ་ཡ་ད་བོད་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ལ་གནས་ཚུལ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་ལ་ཡ་དོ་སྣང་ཏོག་ཙམ་སྤྲད། ང་ཚོས་གང་ཤེས་པ་དེ་ཁོང་ཚོ་ལ་མར་བསླབ་ཐུབ་པ་ཡིན་ན། ཏན་ཏན་མ་འོངས་པ་ཁོང་ཚོས་གཞོན་སྐྱེས་དེ་གས་དེ་གིས་ང་ཚོའི་བོད་དོན་འཐབ་རྩོད་མུ་མཐུད་ནས་ཨ་ནི་འཁྱེར་ཐུབ་ཡག་གི་རེ་བ་འདུག་ཟེར་བརྒྱབ་བསྡད་ཀྱི་ཡོད། དེ་བྱས་ཙང་བཀའ་ཤག་སྐབས་16པ་ཡར་སླེབས་པ་ནས་བྱས་བྱས་ང་ཚོའི་ལས་ཀ་དང་པོ་གཅིག་དེ་ཨ་ནི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡག་གི་སྡིངས་ཆ་གཅིག་བསྐྲུན། འདི་སྡིངས་ཆ་འདི་བསྐྲུན་པའི་འོག་ནས་ཨ་ནི་ང་རང་ཡིན་ནའི་རེད། ང་ཚོ་བཀའ་བློན་རྣམ་པ་ཚོ་ཕྱི་ལོགས་ལ་ཕར་ཚུར་ཕེབས་པའི་སྐབས་ལ་ཡང་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་ནས་ཐུག་བྱས་10་15་མ་གཏོགས་མེད་པ་ཡིན་ནའི་རེད། 100་ཡིན་པ་ཡིན་ནའི་རེད། ཐུག་བྱས་ཁོང་ཚོ་ལ་ཡང་ངོ་སྤྲོད་བྱས་ནས་ང་ཚོ་བོད་ཟེར་ན་ག་འདྲ་རེད། བོད་ཀྱི་འཐབ་རྩོད་ག་འདྲ་རེད། བོད་ནང་ལོགས་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱ་ནག་ལ་འགྱུར་བ་ག་འདྲ་འགྲོ་གི་འདུག་རྒྱལ་སྤྱིའི་ནང་ལ་ཆབ་སྲིད་འགྱུར་བ་ག་འདྲ་འགྲོ་གི་འདུག་དེ་ཚོ་ངོ་སྤྲོད་བྱས་ཏེ་གཅིག་བྱེད་བསྡད་ཀྱི་ཡོད། ཕྱོགས་གཞན་པ་གཅིག་ནས་ད་བཀའ་ཤག་སྐབས་སྔོན་མའི་སྐབས་ནས་ང་དང་50་ཟེར་ཡ་དེ་ཡོད་རེད། ཡིན་ནའི་དེའི་ད་ཁོ་རྒྱུན་འཁྱོངས་པའི་བཟོ་འདྲ་ཞིག་རེད། ཚོགས་འདུ་ག་འདྲ་ཚོགས་པ་ཡིན་ནའི་ངོ་བོ་འདྲ་པོ་ཆགས་འགྲོ་གི་རེད། ཡིན་ནའི་ད་ལྟའི་དེ་ལ་ང་ཚོ་སྒྲོམ་གཞི་ཅིག་ཡོད་རེད། ད་རིང་རྒྱལ་སྤྱིའི་གི་ད་གཞོན་སྐྱེས་ཀྱི་གླེང་སྟེགས་དེ་རྡ་རམ་ས་ལ་ལ་ཚོགས་འདུ་ཚོགས་བྱས་ནི་འདུག་བྱས་ནས་བོད་པ་གཞོན་སྐྱེས་100་100་100་ང་ཚོ་ལོ་རེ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 ་ལ་100་100་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འབྱུང་འགྱུར་ལོ་10་ལ་བྱེད་ཐུབ་པ་འདྲ་བོ་ཕྱིན་ན་གཞོན་སྐྱེས་1000་ཞིག་བོད་པའི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་ཡོང་ཐུབ་ཡ་དང་། གཞོན་སྐྱེས་དེ་གའི་མང་ཆེ་ད་ལྟའི་རིང་ལ་ལོ་20་ནས་30་བར་ཡིན་བསྡད་པ། ད་ཁོང་ཚོ་ལོ་70་80་བསྡད་པ་ཡིན་ན་མ་འོངས་པའི་ལོ་30་40་གི་འགན་འཁྱེར་ཐུབ་མཁན་བཟོ་ཐུབ་ཡ་གི་འགན་དེ་ད་ལྟའི་ང་ཚོའི་མི་རབས་ལ་ཡོད་རེད། དེ་ཡིན་དུས་ཙམ་པ་འདི་ང་ཚོས་བཟོ་མ་ཐུབ་པ་ཡིན་ན་ང་ཚོའི་གི་འཐུས་ཤོར་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ད་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད། གཞོན་སྐྱེས་ཚོ་གིས་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་དོ་སྣང་ཡང་བྱེད་ཀྱི་འདུག་ཁོ་རང་ཚོས་ཅིག་འགན་འཁྱེར་ཡག་འདོད་པ་འདུག་དེ་ཡིན་དུས་ཙམ་པ་ལ་ཡང་ཏན་ཏན་རེ་བ་ཆེན་པོ་འདུག་ལགས་སོ། ད་ལྟ་ཅིག་དོན་དག་མང་པོ་ཅིག་ང་ཚོས་ཅིག་བགྲོ་གླེང་ཞུ་དགོས་ཡ་འདུག་དེ་ཡིན་ན་ད་ལྟ་སྐབས་སུ་བབ་པའི་ནི་ང་ཚོས་དེ་རིང་གི་དུས་ཚོད་དེ་འདི་ནས་རྫོགས་ཀྱི་འདུག་ཨ་ནི་ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རེད། དཔལ་ལྡན་སྲིད་སྐྱོང་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ།